ད་མར་ཁུ་བྱེ་བྲག་གི་ལག་ལེན། མར་ཁུ་བྱེ་བྲག་གི་ལག་ལེན་ནང་ནས་ནང་གསེས་དང་པོ་བདུད་རྩི་མར་ཁུ་གི་ལག་ལེན་དེ། འདི་དེ་ཆོ་ག་དང་དེ་ཚོ་ལ་སོགས་པ་སྒོམ་སྒྲུབ་བྱེད་རྒྱུ་དེ་ཚོ་ཧ་ཅང་མང་པོ་རེད། དེ་བྱེད་དུས་དེ་ནི། ད་དེའི་ནང་ནས་ཤིན་ཏུ་མང་པོ་ཅིག་རེད་འདུག་ཤག་དེ་ངས་ག་ལེར་མར་ཀློག་བཞག་གིན། གཅིག་བདུད་རྩི་མར་ཁུའི་ལག་ལེན། དང་པོ་བདུད་རྩི་ཆེན་པོའི་མར་ཁུ་ནི་རྒྱུ་དངོས་ཐབས་ཤེས་རྩ་བ་ཡན་ལག་16་ལས་དང་པོ་དངོས་གཞི་དགེ་སློང་ངམ། དེ་ན་རེད་བ། སྔགས་པ་ནུས་ལྡན་རབ་ལ་འབྲིང་རབ་བྱུང་། ཇི་ལྟར་གཙང་མ་ཐ་མ་མི་དཀྱུས་མ་དེ་ཡང་དམ་ཉམས་གྲི་བོ་སྡིག་ཅན་དང་། མཛེ་ཕོ་ཤན་པ་མིན་པ་གར་དུ་ཆེ། གང་ཡང་རབ་ནི་ནས་དཀར་ཟོས་པ་དང་། འབྲིང་ནི་དཀར་མངར་ཤ་བཅུད་ཟོས་པ་དགོས། ཐ་མ་སྔོ་རྒོད་ལམ་ཉུང་ཟོས་མིན་པས། རྣམ་སྣང་བར་སྣང་ལྡིང་ཁྲི་ལྷེའུའམ་བྱེ་མ་ལྟ་བུ་བསིལ་སྐམ་བམ་རོར་སྤང་། སྐམ་ནས་སྤུ་དུར་ཤ་རོ་ཕྱིར་དོར་ལ། ཞིབ་བཏགས་ཕྱེ་མ་དག་གིས་གཞི་བྱས་ལ། གཉིས་པ་ཐབས་ཀྱི་རྫས་ལྔ་མི་བླང་ལྟ། ཁྱི་དང་རྨ་བྱའི་ཤ་ལྔ་མ་འཛོམས་ན། བཅུ་གང་དོར་བའི་བཟང་པོ་ལྔའི་ཚབ་རུང་། གསུམ་པ་ཤེས་རབ་རྫས་ལྔ་དྲི་ཆེན་དང་། མི་ལེགས་དྲི་ཆུ་ནད་མེད་མཚན་བཟང་སྤོས། ཕོ་མོ་དར་མའི་བྱང་སེམས་རཀྟ་གཉིས། བཞི་པ་ཡན་ལག་རྫས་ནི་བྱ་རྒོད་བྲུན། མུ་ཟི་ནག་པོ་བོང་ནག་ཤུ་དག་ནག་མངར་གསུམ་བུལ་ཏོག་ཚ་ལ་ལན་ཚྭའོ། ལྔ་པ་རྩ་བ་བྱིས་པ་ལོ་8་ཀྱི། དྲི་ཆུ་བར་པ་དང་ནི་ཆང་བཟང་གར། དྲུག་པ་སྐྱོབ་ནི་ཚེ་འཕེལ་རྟེན་འབྲེལ་དུ། རམ་པ་མེ་ཐབ་མེ་དང་བཟང་སྐྱོབས་སུ། བཟང་དྲུག་འབྲས་བུ་གསུམ་འདི་བཅུད་ལེན་དུ་བྱས་ན། མེད་མི་རུང་ཞིང་ངན་སྐྱོབས་སུ་བྱས་ན། དུག་སྣ་ཚོགས་ཚད་གཏོང་བར་བྱ། དོར་བ་མ་གཏོགས་རྫས་རྣམས་སོ་སོར་ཞིབ་བཏགས་ངན་སྐྱོབས་ལ་མ་གཏོགས་ལ། ཕབ་རྩི་ཚོད་ཙམ་ཁ་སྤོས་བཏབ་བྱས་ལ། རྩ་བའི་སྦྲུས་ལ་འདམ་བཏགས་ཟན་ཙམ་དུས། འདི་རྩ་བའི་ཟེར་མོ་དེ་ད་རྩ་བའི་རྫས་ལོ་8་དྲི་ཆུ་དེ་རེད་འདུག་མཐེབ་ཀྱུ་དུང་ལེབ་ཙམ་དུ་བཅུས་ལ་སྐམ། བསྲེག་རྫས་ཞབས་འོག་ལ་སོགས་ཁག་པར་ལྡན། རམ་པ་བཏིང་པའི་ཐོག་ཏུ་མཐེབ་ཀྱུ་རྩ་ཡི་བསྲེག་རྫས་གང་ལ་མཁས་པར་བྱ་བ་ཡིན། ལེབ་བོར་འོ་མར་བཏབ་པའི་ཁྱད་པར་དྲན། ངན་སྐྱོབས་བྱས་ན་དེ་ལ་དུག་ཆེ་བསྲེ། གཡའ་མའི་ཁ་བཀབ་རྫ་གསུམ་བརྩིགས་བྱས་ཀྱི། བར་མཚམས་མེ་ཐུབ་འདག་སྦྱར་དུས་ལངས་དགའ། ཅེས་པ་སྟེ། དང་པོ་བདུད་རྩི་ཆེན་པོའི་མར་ཁུའི་ལག་ལེན་ནི། དེ་ལ་རྒྱུ་དངོས་དང་ཐབས་ཀྱི་རྫས། ཤེས་རབ་ཀྱི་རྫས། རྩ་བའི་རྫས། ཡན་ལག་གི་རྫས། སྐྱོབ་ཀྱི་རྫས་བཅས་དྲུག་ལས། དང་པོ་དངོས་གཞིའི་རྒྱུ་གཙོ་བོ་ནི་རྣམ་སྣང་ཞེས་བཤང་བའམ་དྲི་ཆེན་ཏེ། དེ་ཡང་གཏོང་མཁན་ནི་རབ་དགེ་སློང་ངམ་སྔགས་པ་ནུས་ལྡན་དང་། འབྲིང་རབ་བྱུང་གྲྭ་བཙུན་ནམ་བྱིས་པ་དར་མ་ལུས་གཙང་ཐ་མ་མི་དཀྱུས་མས་ཀྱང་རུང་ལ། གང་ཡང་དམ་ཉམས་དང་གྲི་བོ་ཞེས་མི་གསོད་མྱོང་བའི་མི། སྡིག་ཅན་མཛེ་ཕོ་སོགས་མགོ་ནད་ཅན། ཤན་པ་རྔོན་པ་སོགས་མིན་པ་གལ་ཆེ། གང་ཡང་རབ་ནི་ནས་དཀར་གྱི་རྩམ་པ་ཟོས་པ་དང་། འབྲིང་ནི་དཀར་གསུམ་མངར་གསུམ་ཤ་མར་བཅུད་ཅན་སོགས་ཟོས་པ་དགོས་ཤིང་། ཐ་མ་སྔོ་ངད་སྒོག་རིགས་ལ་ཕུག་ཉུང་མ་སོགས་ཟོས་པ་མ་ཡིན་པའི་རྣམ་སྣང་ཞེས་སྐབས་འདིར་དྲི་ཆེན་ཏེ། བར་སྣང་དུ་འདོགས་པའི་ལྡིང་ཁྲི་ཁར་བཞག་པའི་ལྷེའུ་ཞེས་པ་སྐབས་འདིར་ལྷེབ་པོར་གོ་དགོས་པ་དང་། བྱེ་མ་ཞེས་འབྲུ་དང་སྙེ་མ་སོགས་དབྱེ་བའི་སློ་མ་འདྲ་བའི་ཚགས་རྩིང་པོ་ཅན་ཞིག་སོགས་ལྟ་བུ། མདོར་ན་འོག་ནས་རླུང་འགྲོ་བའི་སྣོད་དུ་བསིལ་སྐམ་བྱས་ནས་བམ་རོར་མ་སོང་བར་བྱ། སྐམ་ནས་སྤུ་དང་རྡུལ་སྙིགས་ཤ་རོ་སོགས་དོར་ནས་ཞིབ་པར་བཏགས་པའི་ཕྱེ་མ་དེ་གཞི་བྱས་ལ། གཉིས་པ་ཐབས་ཀྱི་རྫས་ནི། གླང་པོ་ཆེའི་ཤ། རྟ་ཡི་ཤ། ཁྱི་ཡི་ཤ། རྨ་བྱའི་ཤ་བཅས་ཤ་ལྔ། གལ་ཏེ་མ་འཛོམས་ན་ཛཱ་ཏི་དང་ལི་ཤི་སོག་མའི་ཀོ་ལ་གུར་གུམ་བཅས་བཟང་པོ་ལྔའི་ཚབ་བྱས་ཀྱང་རུང་། གསུམ་པ་ཤེས་རབ་ཀྱི་རྫས་ལྔ་ནི་དྲི་ཆེན་དང་མི་ལེགས་དྲི་ཆུ་ནད་མེད་ཅིང་མཚན་བཟང་བའི་ ཕོ་དར་མའི་བྱང་སེམས། མོ་དར་མའི་རཀྟ་བཅས་བདུད་རྩི་ལྔ། བཞི་པ་རྩ་བའི་རྫས་ནི་བྱིས་པ་ལོ་8དྲི་ཆུ། རྩ་བའི་རྫས་ནི། འོ་ངས་ད་ལྟ་ཤོད་རྒྱུ་དེ། བྱིས་པ་ལོ་8ཀྱི་དྲི་ཆུ་བར་པ་དང་གར་ཆང་བཟང་པོ་གཉིས། ལྔ་པ་ཡན་ལག་གི་རྫས་ནི་བྱ་རྒོད་ཀྱི་བྲུན་དང་། མུ་ཟི་ནག་པོ། བོང་ང་ནག་པོ། ཤུ་དག་ནག་པོ། ཀ་ར། བུ་རམ། སྦྲང་རྩི། བུལ་ཏོག། ཚ་ལ། ལན་ཚྭ་བཅས་10། དྲུག་པ་སྐྱོབ་ཀྱི་རྫས་ནི་ཚེ་འཕེལ་བའི་རྟེན་འབྲེལ་གྱི་རྫས་ལ་དུར་བའམ་རྩྭ་རམ་པ་ནི་མེད་ཐབས་མེད་པ་དང་། དེ་མིན་བཟང་སྐྱོབ་དང་ངན་སྐྱོབ་གཉིས་ལས་བཅུད་ལེན་དུ་བྱས་ན་བཟང་སྐྱོབ་སྟེ། ཛཱ་ཏི་དང་ལི་ཤི། སོག་མའི་ཀོ་ལ། ཅུ་གང་། གུར་གུམ་བཅས་བཟང་པོ་དྲུག་དང་། ཨ་རུ། བ་རུ། སྐྱུ་རུ་སྟེ་འབྲས་བུ་གསུམ་བཅས་དགུ་པོ། འདི་མེད་དུ་མི་རུང་ཞིང་། གདོན་འདུལ་བ་སོགས་ལ་ངན་སྐྱོབ་བྱས་ན་བཙན་དུག་དང་ཐར་ནི་ཐང་ཕྲོམ་སོགས་དུག་སྣ་ཚོགས་ཚད་གཏོང་བར་བྱ། དེ་ལྟར་རྫས་རྣམས་ཡོངས་སུ་ཚོགས་པར་བྱས་ནས་དུར་བ་དང་ངན་སྐྱོབ་ཀྱི་རྫས་རྣམས་མ་གཏོགས་རྫས་གཞན་རྣམས་སོ་སོར་ཞིབ་པར་བཏགས་ལ། ཕབ་རྩིའི་ཚོད་ཙམ་ཁ་སྤོས་བཏབ་ནས་རྩ་བ་ཞིག་གོང་གི་ལོ་8དྲི་ཆུ་བར་པ་དང་གར་ཆང་བཟང་པོས་སྦྲུས་ཤིང་འདམ་ཐག་བཅད་པས་ཀ་ལ་ཟན་ཙམ་དུ་གྱུར་དུས་མཐེབ་ཀྱུའམ་སྒོར་ལེབ་འཕང་ལོ་ཙམ་དུ་བཟོས་ལ་སྐམ། བསྲེག་རྫས་ཞབས་སུ་རམ་པ་གདན་དུ་བཏིང་ནས་བུག་པ་དཀར་པོའི་ཐོག་ཏུ་རྫས་ཀྱི་མཐེབ་ཀྱུ་བརྩིགས་ནས་བསྲེག་རྫས་གང་ལ་ཁེབས་པར་བྱ། ལེབ་བོར་ཞིག་བུལ་ཏོག་འོ་མར་བཏབ་པས་ཁྱབ་པར་བྲན། ངན་སྐྱོབ་བྱས་ན་དེ་ལ། ངན་སྐྱོབ་ཀྱི་རྫས་དུག་སྣ་གང་འཛོམས་ཕྱེ་མ་བྱས་པ་བསྲེ། གཡའ་མའི་ཁ་བཀབ་སོང་ཀྱང་གཡའ་མའི་མེའི་ཚ་ཚད་མི་ཐོབ་པར་འཐོར་འགྲོ་བས། གོང་དུ་བཤད་པའི་རྫ་མའི་ཁ་ཆོད་ཀྱིས་ཁ་བཅད། ད་འདི་དེ་ཉིད་ང་ཚོ་བཤད་འདུག་ཅེས། དེ་ནས་འདི་བསྲེག་རྫས་དེ་ལ་སྔོན་མ་ཁ་གཅོད་རྒྱག་རྒྱུ་གི་དགོངས་པ་བཞེས་བཞག་འཇོག་རེད་འདུག་ད་ལྟ་ང་ཚོ་ཁ་གཅོད་རྒྱག་དུས་ཆོད་ཐུབ་མི་འདུག་མེ་གི་དེ་བྱས་ཚར་ནས་ཁོ་རང་གི་མར་ཁུ་ཟེར་ན་རླངས་པ་ཟེར་ན་ད་དེ་དེ་ནས་ཡར་ཤོར་འགྲོ་གི། དེ་བསྲེག་རྫས་དེ་མར་འབབ་བཞུགས་དུས་དེ་ནི་ཁོ་རང་མར་མ་གཏོགས་ཡར་ཐོན་ས་མེད་དེ། དེ་མར་ཁུ་དེ་ཞབས་ལ་མར་འོང་འདུག་ག་འོ་དེ་འདྲའི་འདྲ་ཅིག་རེད་དེ་ཤ་དེ། ད་ཁ་གཅོད་དགོས་པ་དེ་དེ་ནི་ཅིག་ཐོན་ཐོན་གི་འདུག་དེ་སྤྱིར་བཏང་གཡའ་མ་གི་ཁ་གཅོད་བྱས་པ་ཙམ་གྱིས་ད་གཡའ་མ་ཟེར་མི་དེ་རྡོ་གཡམ་པ་དེ་མེ་གི་ཚ་ཚད་འཕྲད་པ་ད་ག་ཆག་འགྲོ་གི་རེད། ཕག་སེ་འཐོར་འགྲོ་གི་རེད། དེ་ནས་ད་དེ་སོང་དུས་ད་རྫ་མ་གི་ཁ་གཅོད་ཁོ་རང་རྫ་མ་དེ་ལ་བཟོས་བཞག་པ་དེ་ནང་བཞིན་ཅིག་བྱས་ན་བསམ་བསམ་རེད། རྫ་མ་གསུམ་རིམ་པར་བརྩིགས་ནས་ས་རློན་གྱི་དོང་ཐབ་ཏུ་བརྟན་པོར་བཙུགས། ས་རློན་གྱི་དོང་ཁ་བཅད་ནས་བར་རྫ་ཕལ་ཆེ་བ་ནུབ་པར་བྱས་ནས་ས་སྟེང་གི་བསྲེག་རྫས་མཐའ་འཁོར་དུ་ཤིང་སྒམ་མམ་ལྕེ་བའི་མེ་སྒོང་བརྩིགས་ནས་མེ་གཏོང་ཆོག་ཆོག་གི་གྲབས་བྱ། རྫ་མའི་བར་མཚམས་ཐམས་ཅད་ཁམས་ས་མེ་ཐོབ་ཀྱི་འདག་སྦྱར་ལེགས་པར་བྱས་ནས་དུད་རླངས་ཆེར་མི་ཤོར་བར་བྱའོ། ཞེས་པའོ། ད་ཆོ་ག་སྒྲུབ་སྟངས་དེ་ཚོ་རེད་འདུག་རྩ་གསུམ་མཆོད་གཏོར་ལྷ་རྟེན་བགེགས་གཏོར་བཤམས། སྐྱབས་སེམས་སྔོན་འགྲོ་ཡི་དམ་གང་རུང་ངམ་དཔལ་ཆེན་རྟ་མགྲིན་དགོངས་པའི་གཞུང་བསྲངས་ལ་དམ་ཅན་སྡེ་དགུ་བཅས་པའི་ཚོགས་མཆོད། དམ་ཅན་སྡེ་དགུ་བཅས་པའི་མཆོད་བསྐང་གསོལ། རང་ཉིད་ཡི་དམ་ཐུགས་ཀྱི་ཧཱུྃ་འོད་ཀྱིས་རྫས་ཀྱི་སྐྱོན་སྦྱངས་རིན་ཆེན་སྣོད་ཡངས་པར། དབང་བ་ཧཱུྃ་གི་སྐུ་གསུང་ཐུགས་རྡོ་རྗེའི་བདུད་རྩི་བྱིན་ལ་མེ་དང་དར་གྱིས་བསྲེགས། ཐུགས་འོད་ལྕགས་ཀྱུས་དཀར་ཕྱོགས་སྐྱོང་བའི་ལྷ། རིགས་དྲུག་བགེགས་རིགས་འབྱུང་པོ་གནོད་བྱེད་བཅས། མ་ལུས་ཐོགས་མེད་གནས་འདིར་སོན་པར་མཛོད། མཆོད་སྦྱིན་བཞེས་ལ་བཀའ་ཉན་ས་མ་དམ། ཞེས་བརྗོད། སྔགས་དང་ཕྱག་རྒྱས་གཏོར་མ་བསྔོ། ཧཱུྃ་ཉོན་ཅིག་ལོག་འདྲེན་སྐར་མའི་བགེགས་ཀྱི་ཚོགས། ང་ནི་དུས་གསུམ་སངས་རྒྱས་སྤྱི་ཡི་གཟུགས། བདུད་འདུལ་ཁྲོ་བོ་ཆེན་པོ་ཀུན་གྱི་རྗེ། ང་ཡི་བཀའ་ཉོན་བདུད་རྩི་མར་ཁུ་འདི། སྒྲུབ་ཚེ་ཁྱེད་ཅག་འདུག་པའི་སྐལ་མེད་པས། སྔོན་གྱི་ལན་ཆགས་བག་ཆགས། སྔོན་གྱི་ལན་ཆགས་འཕྲལ་རྐྱེན་གང་ཡོད་ཀྱང་། མཆོད་སྦྱིན་གཏོར་མས་ཚིམ་གྱིས་གཞན་དུ་སོང་། མི་འགྲོ་བར་ཆད་བྱས་ན་བརླག་པར་བྱེད། རྩ་བའི་སྔགས་དང་ཧཱུྃ་བཞིའི་སྔགས་ཀྱིས་བསྐྲད། ཐུན་གྱིས་བསྒྲལ་ལ་སྲུང་འཁོར་བསྒོམ་མཚམས་བཅད། རྩ་གསུམ་གཏོར་མ་བྲན་ལ་བསང་སྦྱངས་ནས། སྟོང་པའི་ངང་ལས་རིན་ཆེན་སྣོད་ཡངས་པར། གཏོར་མ་ཟག་མེད་ཡེ་ཤེས་བདུད་རྩིར་གྱུར། སྔགས་དྲུག་ཕྱག་རྒྱ་དྲུག་གིས་བྱིན་གྱིས་བརླབས། བདག་ཉིད་ལྷ་ཡི་ཐུགས་ཀའི་ཧཱུྃ་འོད་ཀྱིས། རང་བཞིན་གནས་ནས་དཀོན་མཆོག་རྩ་གསུམ་བཅས་སྤྱན་དྲངས་མདུན་གྱི་ནམ་མཁར་བཞུགས་པ་ལ་ཨརྒྷཾ་ལ་སོགས་རྣམ་བདུན་རོལ་མོས་མཆོད། ཨོཾ་ཨཱཿཧཱུྃ་གུ་རུ་རི་ན་ཏྲ་ཡ་ཡ་ཨེ་དམ་བ་ལིང་ཏ་ཁ་ཧེ་བཏགས་པ་བཞིན་དེ་ཝ་བྲ་ཀི་དྷརྨ་པཱ་ལ་ཡ་ཞེས་སྔགས། བཏགས་ནས་ལན་བདུན་ཕུལ་བའི་མཐར། དེ་ཝ་བྲ་ཀི་དྷརྨ་པཱ་ལ་ཡ། དེ་ནི་ཤད་ཅིག་ཆད་སོང་འདུག་འདི་ཚིགས་བཅད་རྐྱང་རྐྱང་རེད་ད། ཞེས་སྔགས་བཏགས་ནས་ལན་བདུན་ཕུལ་བའི་མཐར། ཨོཾ་ཁ་ཁ་ཁ་ཧེ་ཁ་ཧེ་སརྦ་ཡཀྵ་རཀྵ་སརྦ་པེ་ཏ་བྷུ་ཏ་པི་ཤ་ཙི་ཨུ་མ་དེ་ཨ་པར་མ་ར་བྲ་ཀ་བྲ་ཀི་ནི་ད་ཡ་བི་ན་ཡ་ཀ་ཨེ་དམ་བ་ལིང་ཏ་དྲི་ཥན་ཏུ་ས་མ་ཡ་རཀྵན་ཏུ་མ་མ་སརྦ་ཀ་ཏ་རཀྵན་ཏུ་སརྦ་སིདྡྷི་མེ་ཏྲ་ཡེ་ཙན་ཏུ་ཡ་ཐེ་བམ་ཡ་ཐེ་ཏྲམ་བུཉྫ་ཐ་ཁན་ད་ཐ་བིམྦ་ཐ་ཛི་གར་ཐ་མ་དེ་པར་མ་ཐ་ས་སུ་ར་ཁམ་བི་ཤུ་དེ་ཡ་སྭཱ་ཧཱ། ཡཀྵ་བྷ་ཝན་ཏུ་ཧཱུྃ་ཧཱུྃ་ཕུ་ཕེ་སྭཱ་ཧཱ། ཨེ་དམ་བ་ལིང་ཏ་ཁ་ཁ་ཁ་ཧེ་ཁ་ཧེ། ལན་གསུམ་བརྗོད་པས་ཆོས་སྐྱོང་གཞི་བདག་དང་འབྱུང་པོར་བསྔོས་ནས་འཕྲིན་ལས་བཅོལ་བ་ནི། བླ་མ་དཀོན་མཆོག་རྩ་གསུམ་དགོངས་སུ་གསོལ་རུ་དེང་ནས་བདུད་རྩི་མར་ཁུ་གྲུབ་ཀྱི་བར་འགལ་རྐྱེན་ཞི་ཞིང་མཐུན་རྐྱེན་མཆོག་ཐུན་དངོས་མ་ལུས་བསམ་པའི་དོན་བཞིན་འགྲུབ་མཛད་གསོལ། བདག་གི་སྡིག་པ་བགྱིས་དང་བགྱིད་སྩལ་བ། སངས་རྒྱས་སྤྱན་སྔར་མཆིས་ནས་སོ་སོར་བཤགས། ཕྱིན་ཆད་ཉེས་པར་མ་གྱུར་དགེ་བའི་འབྲས། འགྲོ་ཀུན་མ་ལུས་སངས་རྒྱས་ཐོབ་ཕྱིར་བསྔོ། དཀར་ཕྱོགས་སྐྱོང་རྣམས་ལས་འདི་སྒྲུབ་པ་ཡི། འཕྲིན་ལས་ཐོགས་མེད་སྒྲུབ་ཅིང་བར་ཆད་སྲུང་། བཅོལ་ནས་བདུད་རྩི་བྱིན་གྱིས་བརླབ་པ་ནི་ཞེས་པ་སྟེ། དེ་ཡང་ཁྱད་པར་བདུད་རྩི་ཆེན་མོའི་མར་ཁུ་ལག་ལེན་སྐབས་སུ་བདུད་རྩི་སྒྲུབ་པའི་ཆོ་ག་ཚུལ་བཞིན་སྒྲུབ་དགོས་པས། རྩ་གསུམ་ཞེས་བྱིན་རླབས་ཀྱི་རྩ་བ་བླ་མ་དང་དངོས་གྲུབ་ཀྱི་རྩ་བ་ཡི་དམ་འཕྲིན་ལས་ཀྱི་རྩ་བ་མཁའ་འགྲོ་བཅས་རྩ་བ་གསུམ་གྱི་སྐུ་རྟེན་བྲིས་འབུར་གང་བྱུང་དང་། སྐུ་རྟེན་བྲིས་འབུར་གང་རུང་། སྐུ་རྟེན་བྲིས་མ་ཐང་ག་དང་འབུར་མ་སྐུ་ཡ་རྡོག་རྡོག་གཞན་བཞག་ཀྱང་དེ་འདྲ་ལ་སྐུ་རྟེན་བྲིས་འབུར་གང་རུང་ད་དེ་འདྲ་རེད་འདུག་སྨན་རག་གཏོར་མཆོད་འདོད་ཡོན་སྣ་བདུན་སོགས་མཆོད་པའི་ཡོ་བྱད་འདུ་བྱས་ལ་ལྷ་རྟེན་དང་དཀར་གཏོར་བགེགས་གཏོར་བཅས་པ་བཤམས། སྐྱབས་འགྲོ་དང་སེམས་བསྐྱེད་ལ་སོགས་སྔོན་འགྲོ་སྤྱི་དང་རང་རང་གི་ཡི་དམ་གང་རུང་ངམ་ཡང་ན་དཔལ་ཆེན་རྟ་མགྲིན་སྒོམ་སྒྲུབ་ཀྱི་གཞུང་བསྲངས་ལ། བཀའ་སྲུང་ཞང་བློན་དམ་ཅན་སྡེ་དགུ་ལ་སོགས་ཆོས་སྐྱོང་བའི་སྲུང་མ་རྣམས་ལ་མཆོད་བསྟོད་དང་བསྐང་གསོལ་གཏོང་། རྫས་དང་སྣོད་ཀྱི་མ་དག་ཉེས་སྐྱོན་སྦྱངས་པའི་སྒོམ་བཟླས་ནི། རང་ཉིད་ཡི་དམ་དུ་གསལ་བའི་ཐུགས་ཀའི་ཧཱུྃ་ལས་འཕྲོས་པའི་འོད་ཀྱིས་རྫས་ཀྱི་མ་དག་པའི་ཉེས་སྐྱོན་ཐམས་ཅད་སྦྱངས་ཏེ་སྣོད་ཐམས་ཅད་རིན་པོ་ཆེའི་སྣོད་ཡངས་པར་གྱུར། ཨོཾ་ཨཱཿཧཱུྃ་བརྗོད་པས་ཕྱོགས་བཅུ་ནས་ཤར་དང་ལྷོ་ནུབ་བྱང་སྟེ་ཕྱོགས་བཞི་དང་ཤར་ལྷོ་དང་ལྷོ་ནུབ་ནུབ་བྱང་བྱང་ཤར་ཏེ་མཚམས་བཞི་བསྡོམས་པས་བརྒྱད་ལ་སྟེང་དང་འོག་གཉིས་བསྣན་པའི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་སེམས་ཐམས་ཅད་ཀྱི་སྐུ་གསུང་ཐུགས་རྡོ་རྗེའི་ནུས་པའི་རྫས་རྣམས་ཐམས་ཅད་ཡེ་ཤེས་ཀྱི་བདུད་རྩིར་བྱིན་གྱིས་བརླབས་པར་བསམས་ཏེ་ལག་ལེན་དུ་མེ་སྒོང་ལ་མེ་དར་གྱིས་བཏང་ནས་རིམ་པས་བསྲེག་འགོ་བཙུགས། དེ་ནས་དཀར་ཕྱོགས་ལ་གཏོར་མ་འབུལ་བ་ནི། ད་སོ་དེ་ཆོ་ག་ཁ་ནས་སྐྱོར་རྒྱུ་རེད་འདུག་དེ་བྱེད་དུས། སྐྱོར་རྒྱུ་ཟེར་གོ་ན་ད་འདོན་རྒྱུ། ང་ཚོ་དུས་རྒྱུན་འདོན་ཟེར་གོ། ཐུགས་ཀའི་ལྕགས་ཀྱུས་དཀར་ཕྱོགས་སྐྱོང་བའི་ལྷ། རིགས་དྲུག་བགེགས་རིགས་འབྱུང་པོ་གནོད་བྱེད་ཅན། མ་ལུས་ཐོགས་མེད་གནས་འདིར་ས་མ་ཛ། མཆོད་སྦྱིན་བཞེས་ལ་བཀའ་ཉན་ས་མ་དམ། ཞེས་པ་དེ་ཚོ་ལ་དེ་ནི་འགྲེལ་པ་འདྲ་ད་ཅི་ཅང་མ་དགོས་པ་ཅིག་བཞག་གི་ཡོད། འདི་ཚོ་དེ་ནི་བྱེད་དགོས་པའི་རྒྱུ་མཚན་དེ། དེ་ནི་དཔེར་ན་ས་ཆ་དེ་ན་ད་བདུད་རྩི་མར་ཁུ་ཅིག་ལག་ལེན་བྱེད་དགོས་ན། དེ་ནི་ ས་ཆ་དེ་གི་ད་ཡུལ་ལྷ་ཟེར་གཞི་བདག་ཟེར་དེ་ནི་དཀར་ཕྱོགས་སྐྱོང་བའི་གི་ལྷ་ཟེར་མི་དེ་ད་བསྟན་པ་ད་སེམས་ཅན་ལ་དེ་འདྲ་ཕན་པའི་གི་ཕྱོགས་དེ་སོགས་ཀྱི་ནག་ཕྱོགས་ཞེས་པ་དེ་དེ་ནི་ཡང་གདོན་འདྲེ་ད་དེ་འདྲའི་སྡུག་ཅག་ཟེར་གི་རེད་བ། འོ་དེ་འདྲའི་ལ་སོགས་པ་གནོད་པའི་གི་དེ་སོགས་ལ་བགེགས་རིགས་ཐམས་ཅད་ལ། གང་ལྟར་དེ་ནི་ད་ངས་དེ་ན་ལས་ཀ་དེ་འདྲ་བྱེད་དགོས་ཡོད། དེ་ནི་ཁྱོད་ཚོ་གི་ང་ལ་གནོད་མ་བྱེད། དེ་ནི་རོགས་པ་གྱིས་ཟེར། དེ་ནི་ད་ཁ་ལག་སྤྲད་རྔན་པ་གཏོང་ན་ད་ལྟ་ང་ཚོ་ད་ལས་ཀ་རང་བྱེད་དེ་བྱེད་དུས། ས་ཆ་དེ་གི་དེ་ནི་དབུ་ཁྲིད་དེ་སོ་ཚོ་ཕྱིན་ཅིག་དེ་བྱེད་དགོས་ཀྱི་འདུག་པ། འོ་ད་དེའི་བྱ་བ་དེ་སོགས་རེད་འདུག་དཀར་ཕྱོགས་སྐྱོང་བའི་ཡུལ་ལྷ་གཞི་བདག་དང་ལན་ཆགས་བགེགས་རིགས་ཐམས་ཅད་མགྲོན་དུ་བཀུག་ནས་གཏོར་མ་བསྔོ་ཞིང་དཀར་གཏོར་མཆོད། དེ་ནས་བགེགས་ལ་གཏོར་མ་སྦྱིན་པ་ནི། ཧཱུྃ། ཉོན་ཅིག་ལོག་འདྲེན་སྐལ་མེད་བགེགས་ཀྱི་ཚོགས། ང་ནི་དུས་གསུམ་སངས་རྒྱས་སྤྱི་ཡི་གཟུགས། བདུད་འདུལ་ཁྲོ་བོ་ཆེན་པོ་ཀུན་གྱི་རྗེ། ང་ཡི་བཀའ་ཉོན་བདུད་རྩི་མར་ཁུ་འདི། སྒྲུབ་ཚེ་ཁྱེད་ཅག་བཟློག་པའི་སྐལ་མེད་པས། སྔོན་གྱི་ལན་ཆགས་འཕྲལ་རྐྱེན་གང་ཡོད་ཀྱང་། མཆོད་སྦྱིན་གཏོར་མས་ཚིམ་གྱིས་གཞན་དུ་སོང་། མི་འགྲོ་བར་ཆད་ཅན་རྣམས་བརླག་པར་གྱིས། ཅེས་བརྗོད། ཡི་དམ་གང་ཡིན་གྱི་རྩ་བའི་སྔགས་དང་རྟ་མགྲིན་ཡིན་ན། ཨོཾ་བཛྲ་གུ་རུ་ཧ་ཡ་གྲཱི་བ་ཧོ་ལོ་ཧོ་ལོ་ཧཱུྃ་ཕཊ་ཞེས་པ་སོགས་ཀྱི་མཐར་ཨོཾ་སུམྦྷ་ནི་སུམྦྷ་ནི་ཧཱུྃ། ཨོཾ་གྲྀ་ཧ་ཎ་གྲྀ་ཧ་ཎ་ཧཱུྃ། ཨོཾ་གྲྀ་ཧ་ཎ་པ་ཡ་གྲྀ་ཧ་ཎ་པ་ཡ་ཧཱུྃ། ཨོཾ་ཨ་ཎཱ་ཡ་ཧོ་བྷ་ག་ཝེ་བེ་ཡ་རཉྫ་ཡ་ཧཱུྃ་ཕཊ། ད་རེས་གོང་ནས་ཧཱུྃ་བཞིའི་སྔགས་ཟེར་མི་དེ་ཧཱུྃ་བཞིའི་སྔགས་དེ་དེ་རེད་འདུག་ཞེས་པའི་ཧཱུྃ་བཞིའི་སྔགས་ཀྱིས་བགེགས་རྣམས་ཕ་མཐར་བསྐྲད། བགེགས་གཏོར་ཕྱིར་དོར། དཀར་གོང་གི་ཕྱེ་མ་དང་ཡུངས་ཀར་གྱི་ཐུན་གྱིས་བྲབས་ལ་མཚམས་བཅད་སྲུང་འཁོར་བསྒོམ། དེ་ནས་རྩ་གསུམ་གྱི་གཏོར་མ་ཆུ་གཙང་གིས་བྲན་ལ་བསང་ཞིང་སྦྱངས་ནས་འདི་སྐད་དོ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ། སྟོང་པའི་ངང་ལས་རིན་ཆེན་སྣོད་ཡངས་པར། གཏོར་མ་ཟག་མེད་ཡེ་ཤེས་བདུད་རྩིར་གྱུར། ན་མ་སརྦ་ཏ་ཐཱ་ག་ཏ་བྷ་ཡོ་བི་ཤྭ་མུ་ཁེ་བྷེ། སརྦ་ཐ་ག་ག་ཏེ་སརྦ་རཏྣ་ཧེ་མ་ཀང་ཀ་ཎ་ཁཾ་སོགས། ན་མ་ས་མིདྡྷ་བུདྡྷ་ནི་གརྦྷེ་ཤྭ་རི་པར་བྷ་ཡ་ཛོ་ཏེ། ན་མ་ཧཱ་ས་མ་ཡ་སྭཱ་ཧཱ། ན་མ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ། ཨོཾ་སམྦ་ར་སམྦ་ར་ཧཱུྃ། ཨོཾ་ཛྙཱ་ན་ཨ་ཝ་ལོ་ཀི་ཏེ། ས་མིཏྟ་ས་བྷ་ར་ཎ་ར་ས་མི་བྷ་ཝ་ས་མ་ཡ། མ་ཧཱ་མ་ཎི་ཏུ་རུ་ཏུ་རུ་ཧྲྀ་ད་ཡ་ཛྭ་ལ་ནི་ཧཱུྃ། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལེ་ཧ་ན་ཧ་ན་ཧཱུྃ་ཕཊ་ཞེས་པའི་སྔགས་དྲུག་དང་། སྔགས་དྲུག་ཕྱག་རྒྱ་དྲུག་ཟེར་མི་ད་རེས་འདུག་པ་དེ་ད་འདི་སྔགས་དྲུག་རེད་འདུག་དེ་ནི་ཕྱག་རྒྱ་དྲུག་དེ་ད། ཕྱག་གི་དེ་འདྲ་བྱས་ནས་དེ་བླ་མ་ཐམས་ཅད་ཀྱི་སྤྱན་མཛད་རེད་གོ། ད་དེ་རེད་མི་ཟེར་དེ་དེའི་ནང་འབྲི་ཐབས་བྱེད་མི་འདུག་དེ་ཚོ་འབྲི་ཤེས་ཀྱི་མི་འདུག་དེ་མི་ཟེར་དེ་ཚོ་ལ་རང་རང་གི་ཕྱག་རྒྱ་དེ་ཡོད་པ་བྱེད། ལག་ལེན་དངོས་ཀྱི་མཐོང་བརྒྱུད་ཀྱི་ཕྱག་རྒྱ་དྲུག་གིས་བྱིན་གྱིས་བརླབས། བདག་ཉིད་ཡི་དམ་དུ་གསལ་བའི་ལྷ་ཡི་ཐུགས་ཀའི་ཧཱུྃ་ལས་འཕྲོས་པའི་འོད་ཀྱིས་ཕྱོགས་བཅུའི་རང་བཞིན་གྱི་གནས་ནས་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བཅས་དཀོན་མཆོག་གསུམ་དང་། འོ་ད་དཀོན་མཆོག་གསུམ་ཟེར་མི་དེ་ལ་དེ་ནི་འགྲེལ་པ་དེ་འདྲ་རེད། ད་དེ་ཚང་མ་གི་སྤྱིར་བཏང་ང་ཚོ་ཤེས་ཀྱི་རེད་བ། རྩ་བ་གསུམ་གྱི་ད་རྩ་བ་གསུམ་གོང་དེ་ནི་ད་དེ། དངོས་གྲུབ་ཀྱི་རྩ་བ་དེ་ཡི་དམ། བྱིན་རླབས་ཀྱི་རྩ་བ་བླ་མ། ཕྲིན་ལས་ཀྱི་རྩ་བ་མཁའ་འགྲོ་ཟེར་དེ་འདྲ་ཅིག་འགྲེལ་ཚར་བའི་གཞུག་གུ་ལ་དེ་ནི་འདི་ནི་རྩ་བ་གསུམ་འགྲེལ་མ་དགོས་པ་ད་དེ་འདྲ་བྱེད་ཀྱི་ཡོད། དེ་བྱས་འོང་དུས་དེ་ནི་ད་ད་རེས་གོང་དེ་ནི་མ་བལྟས་པ་ཡིན། དེ་ནི་བལྟས་འོང་དུས་ཨོ་དཀོན་མཆོག་གསུམ་ལ་འགྲེལ་འདུག་ད་རྩ་བ་གསུམ་ལ་འགྲེལ་མི་འདུག་བསམ་བསམ་བྱས་ན་དེ་ནི་གཤམ་དེ་ནི་ཚིག་མཛོད་ཆུང་ཆུང་དེའི་ནང་དུ་ན། འོ་རྩ་བ་གསུམ་ཞེས་པ་དེ་བཙལ་ན་དེ་ནི་དེའི་ནང་ལ་ཡོད་པ་ཅིག་བྱས། ད་ཅིག་ཤེས་ཐབས་གང་དྲག་དྲག་ན་ཅིག་དེ་འདྲ་བྱས་བསྡད་པ་ཡིན། མགོ་ནས་གཞུག་མ་རེད་བར་དུ་བལྟས་ན་རྩ་བ་གསུམ་གོང་ནས་འགྲེལ་ཚར་བ་རེད་བ། འོ་ད་དེ་འདྲའི་ན་ཅིག་བྲིས་ཡོད། རྩ་བ་གསུམ་གྱི་ལྷ་ཚོགས་སྤྱན་དྲངས་པ། མདུན་གྱི་ནམ་མཁར་བཞུགས་པ་ལ་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནൈ་ཝེ་དྱཾ་ཤབྡ་པྲ་ཏཱིཙྪ་ཧཱུྃ་སྭཱ་ཧཱ། ཨརྒྷཾ་ལ་སོགས་ཟེར་མི་དེ་ད་དེ། མཆོད་ཡོན་བཞི་པ་མཆོད་ཡོན་དང་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་བཅས་རྣམ་པ་བདུན་དང་རོལ་མོ་བཅས་ཀྱིས་མཆོད། འོ་དེ་སོགས་དེ་ནི། དཔེར་ན། ཨརྒྷཾ་ཞེས་པ་མཆོད་ཡོན་དང་པཱདྱཾ་ཞེས་པ་ཞབས་བསིལ། མེ་ཏོག་ཞེས་པ་པུཥྤེ་དྷཱུ་པེ་ཞེས་པ་དེ་ནི་བདུག་སྤོས། ཨཱ་ལོ་ཀེ་ཞེས་པ་མར་མེ་དེ་འདྲ་བྱས་ནས་ད་དེ་གི་ཡར་མཆོད་ནི་དེ་འདྲ་རེད་འདུག་ཞལ་ཟས་བཅས་རྣམ་པ་བདུན་དང་རོལ་མོ་བཅས་བརྒྱད་ཀྱིས་མཆོད། ཨོཾ་ཨཱཿཧཱུྃ་གུ་རུ་རི་ན་ཏྲ་ཡ་ཡ་དམ་བ་ལིང་ཏ་ཁ་ཁ་ཁ་ཧེ་ཁ་ཧེ། ཨོཾ་ཨཱཿཧཱུྃ་དེ་བ་ཌཱ་ཀི་ནི་དྷརྨ་པཱ་ལ་ས་པ་རི་ཝཱ་ར་དམ་བ་ལིང་ཏ་ཁ་ཁ་ཁ་ཧེ་ཁ་ཧེ་ཞེས་པ་ལན་བདུན་གྱིས་རྩ་བ་གསུམ་གྱི་ལྷ་ཚོགས་ལ་གཏོར་མ་ཕུལ་བའི་མཐར་ཁ་ཁ་ཁ་ཧེ་ཁ་ཧེ། ད་ཁ་ཁ་ཁ་ཧེ་ཁ་ཧེ་ཟེར་དུས་ད་ཁྲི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 ་ཟེར་མི་དེ་རེད་འདུག་གོ། ད་ལྟ་ཁ་ལག་དེ་ཁྲི་ཁྲི་ཁྲི་ཟེར་དུས་རོ་ཁྲི་ཚའི་ཁྲི་ཚའི། ད་མཆོད་དེ་མཆོད་དེ་ཟེར། སོ་སོ་ཟེར་ན་དེ་འདྲ་རེད་འདུག་ཁ་ཁ་ཁ་ཧེ་ཁ་ཧེ་སརྦ་ཡཀྵ་རཀྵ་སརྦ་པེ་ཏ་བྷུ་ཏ་པི་ཤཱ་ཙི་ཨུ་མ་དེ་ཨ་པྲ་མ་ར་ཌཱ་ཀ་ཌཱ་ཀི་ནི། དཱ་ཡ་བི་ན་ཡ་ཀ་དམ་བ་ལིང་ཏ་ནྲྀ་ཥིན་ཏུ་ས་མ་ཡ་རཀྵན་ཏུ་མ་མ་སརྦ་ཀ་ཏ་ཡ་རཀྵན་ཏུ་སརྦ་སིདྡྷི་མེ་པྲ་ཡེ་ཙན་ཏུ་ཡ་ཐེ་བཾ་ཡ་ཐེ་ཏྲཾ་བུཉྫ་ཐ་ཁཎྜ་ཐ་བིམྦ་ཐ་ཛི་གར་ཐ་མ་དེ་པྲ་མ་ཐ་ས་ར་སུ་ཁཾ་བི་ཤུ་དེ་ཡ་སྭཱ་ཧཱ། ཡཀྵ་བྷ་ཝན་ཏུ་ཧཱུྃ་ཧཱུྃ་ཕཊ་ཕཊ་སྭཱ་ཧཱ། དམ་བ་ལིང་ཏ་ཁ་ཁ་ཁ་ཧེ་ཁ་ཧེ་ཞེས་ལན་གསུམ་བརྗོད་པས་ཆོས་སྐྱོང་སྲུང་མ་འཁོར་དང་བཅས་པ་དང་ཡུལ་ལྷ་གཞི་བདག་ཤ་ཟ་འབྱུང་པོ་མ་མོ་མཁའ་འགྲོ་བགེགས་དང་ལོག་པ་འདྲེན་པ་ཐམས་ཅད་ལ་གཏོར་མ་བསྔོས་ནས། འདོད་ཡོན་གསོལ་བ་ནས། ད་ཡོད་ཚད་མེད་ཚད་ད་ལྟ་དེའི་ནང་དུ་ན། བྲིས་ཀྱང་ཆོག་དེ་འདྲ་རེད་འདུག་ཞེས་ལན་གསུམ་བརྗོད་པ་ཟེར་མི་དེ། ད་འདི་ད་ལྟ་སྔགས་ཟེར་གི་མ་ནི་དེ་ལན་གསུམ་བརྗོད་དེ་བྱས་ཀྱང་ད་འདི་ལན་གསུམ་བརྗོད་རྒྱུ་དེ་སྔ་མ་དེ་ང་ཚོ། འདོན་པ་འདོན་རྒྱུ་སོགས་ལ་སོགས་པ་ནང་ན། དེ་མང་པོ་ཅིག་ད་ལྟ་ཅིག་ཡིན་ལྟ་གི་འདུག་ལན་གསུམ་བརྗོད་རྒྱུ་དེ་ད་ང་ཚོ་ད་ལྟ་ཅིག་སྐད་ཆ་ཅིག་བཤད་ན་ནན་བཤད་བྱས་པའི་གི་བཟོ་ལྟ་འདྲ་ཡང་སྐོར་བསྐྱར་སྐོར་གི་ལན་གསུམ་བྱེད་རྒྱུ་དེ། དེ་ལན་གསུམ་དེ། དེ་ལན་བཞི་མི་རུང་བ་ག་རེ་རེད། ལན་གཉིས་ཀྱིས་འདང་གི་མ་རེད་ཟེར་འདྲ་དེ་འདྲའི་འདྲ་ད་དྲི་མ་སུ་མི་འདུག་དེ་ཞེ་པོ་ཧ་གོ་གི་མི་འདུག་ཚང་མ། སྔོན་མ་ཡིན་ན་སྐྱབས་འགྲོ་དེ་ཚོ་སྐྱབས་འགྲོ་ལན་གསུམ་ཟེར་དེ་འདྲའི་ལན་གསུམ་རེ་གསུམ་རེ་བྱེད་ཀྱི་དེ་ད་སྔོན་མ་ནས་དེ་ཕྱག་སྲོལ་འདྲ་དེ་འདྲ་རེད་འདུག་དེ་བྱས་ཡོང་དུས་དེང་སང་ང་ཚོ་སྨན་རྫས་ཀྱི་འདུལ་སྦྱང་སོགས་ནང་ན་སྒྲུབ་བཤད་བྱེད་ཀྱི་དེ་ཚོ་ལན་གསུམ་ལན་གསུམ་གསུངས་འདུག་དེ་མང་པོ་ཅིག་ཆགས་འདུག་དེ་བྱེད་དུས་ལན་གསུམ་དེ། ང་ཚོ་ལག་ལེན་དངོས་པོ་དེ་འདྲ་ཅིག་བྱེད་དགོས་པ་ན། ཅིག་བཀྲུ་དགོས་པ་ན་དེ་དག་དགོས་པ་རེད། དེ་ནས་ཁོ་ལན་གཅིག་གིས་གཙང་མ་གཙང་རྐྱང་དག་སོང་ན་ལན་གསུམ་དགོས་པ་དེ་ཅིག་ད་ག་ཟེ་ཅིག་རྒྱུན་སྲོལ་གྱི་ཕྱག་ལེན་ན་ཅིག་རེད་མ་གཏོགས་དགོས་པ་མི་ཆེ་བ་འདྲ། ཡག་པོ་མ་དག་ན་ལན་གསུམ་གྱིས་མ་དག་ན་བཞི་ལྔ་ས་བཀྲུ་དགོས་པ་དེ་འདྲ་འོང་འདུག་དེ་བྱེད་དུས་འདིའི་གི་ཤུགས་རྐྱེན་ཟེར་དགོས་ན་འདྲ། རྒྱུན་སྲོལ་གྱི་ད་གོམས་གཤིས་ཟེར་དགོས་ན་འདྲ། དེ་འདྲའི་ལ་སོགས་པ་ལ་ད་ལྟ་ང་ཚོ་འདུལ་སྦྱོང་གི་ལག་ལེན་འདྲ་ནང་ན་ལན་གསུམ་དེ་མང་པོ་ཞེ་པོ་ཅིག་ཡོད། འོ་དེ་རྒྱུ་མཚན་དེ་འདྲ་ཡོད་ན་ཅིག་འོང་ཟེར། ད་འདི་ཚོ་ད་རྦད་དེ་ལན་གསུམ་ལན་གསུམ་དེ་བྱེད་དགོས་ད་གི། ད་ནི་དེ་བྱེད། དེ་དུས་ཨ་མདོ་ཁ་ཤས་ཀྱི་ལ་ཙག་གི། སྨན་སྒྲུབ་ཚོགས་དུས། ཞེས་ལན་གསུམ་ཟེར་ཡིག་ཆུང་མཉམ་དུ་ཀློག་འགྲོ་གི་རེད་ཟེར། ད་འདྲ་ཟེར་ད། ད་ཡིག་ཆུང་ཟེར་མི་དེ་ཅི་ལྟར་ཀློག་དགོས་གི་མ་རེད། འདོན་པ་སྐྱོར་དུས། ཡིག་ཆུང་དེ་ད་ནི་དེ་འདྲ་དེ་འདྲ་བྱེད་དགོས་ཟེར་ས་རེད་བ། ཤ་ཟ་འབྱུང་པོ་མ་མོ་མཁའ་འགྲོ་བགེགས་དང་ལོག་པར་འདྲེན་པ་ཐམས་ཅད་ལ་གཏོར་མ་བསྔོས་ནས་འདོད་དོན་གསོལ་བ་ནི། བླ་མ་དཀོན་མཆོག་རྩ་གསུམ་དགོངས་སུ་གསོལ། དེང་ནས་བདུད་རྩི་མར་ཁུ་འགྲུབ་ཀྱི་བར། འགལ་རྐྱེན་ཞི་ཞིང་མཐུན་རྐྱེན་མཆོག་ཐུན་དངོས། མ་ལུས་བསམ་པའི་དོན་བཞིན་འགྲུབ་མཛད་གསོལ། བདག་གིས་སྡིག་པ་བགྱིས་དང་བགྱིད་སྩལ་བ། སངས་རྒྱས་སྤྱན་སྔར་མཆིས་ནས་སོ་སོར་བཤགས། ཕྱིན་ཆད་ཉེས་པར་མ་གྱུར་དགེ་བའི་འབྲས། འགྲོ་ཀུན་མ་ལུས་སངས་རྒྱས་ཐོབ་ཕྱིར་བསྔོ། དཀར་ཕྱོགས་སྐྱོང་རྣམས་ལས་འདི་འགྲུབ་པ་ཡི། འཕྲིན་ལས་ཐོགས་མེད་སྒྲུབ་ཅིང་བར་ཆད་སྲུང་། ཞེས་བརྗོད་ནས་འཕྲིན་ལས་བཅོལ་ཏེ་བདུད་རྩི་བྱིན་གྱིས་བརླབས་པ་ནི། ཞེས་པའོ། ད་དེ་ད་ལྟ་ལས་ས་གི་ས་ཆ་དེ་སོགས་དེ་ནི། ད་ཅི་ཟེར་གོ་གོ། བདག་པོ་རྒྱག་ས་དེ་ནི་ཅིག་སྟ་གོན་གྱི་གྲ་སྒྲིག་བྱེད་ས་དེ་སོགས་ཀྱི་ཆོ་ག་རེད་འདུག་ག། ད་དངོས་སུ་ལས་རྒྱུ་དེ་ག་རེ་ལས་ཁར་ཟེར་ན་དེ་རྫ་མ་གསུམ་དེ་ད་ང་ཚོ་ཐོག་བརྩེགས་བྱས་ན་ཕ་ན་མེ་བཏང་ཆོག་ཆོག་ཅིག་བྱེད་རྒྱུ་དེ་རེད། དེ་ནི་ད་འདི་ཆོ་ག་སྒྲུབ་པ་བྱེད་རྒྱུ་སོགས་ལ་སོགས་པ་དེ་ནི་ད་བདུད་རྩི་མར་ཁུ་དེ་སྒྲུབ་རྒྱུ། དེ་ཚོ་རྦད་དེ་སྒྲུབ་དགོས་པ་ན་ཅིག་ད་དེ་ནི་རྫས་དེ་ཚོ་ལ་ད་དངོས་སུ་གསུངས་པ་ནང་བཞིན་བེད་སྤྱོད་བཏང་སྟེ་བྱས་ཡོང་དུས་ད་ང་ཚོ་དེང་སང་སྤྱིར་བཏང་མི་ཕལ་པ་ཐམས་ཅད་ཀྱི་དེ་འདྲ་ཅིག་ལས་ས་མ་རེད། ལས་ན་ཅིག་མང་པོ་ཅིག་གི་ཨ་ཡེ་དེ་བཙོག་པོ་རེད་ཤག་བསམ་བསམ་འདྲ་ཅིག་ལྷག་པར་དུ་ད་དེང་སང་ང་ཚོ་དེ་འདྲའི་བུད་མེད་ཀྱི་ནང་ལོགས་ནས་ཅིག་སྲོག་ཆགས་ཀྱི་ཤ་རིགས་དང་ལྷག་པར་དུ་དེ་ནི་མིའི་ལུས་ལས་གྲུབ་པའི་གི་སྨན་རྒྱུ་ཨ་སི་སྤྲོད་པ་དེ་དེ་ཞེ་པོ་ཅིག་བཀག་བཞག་གི། རིག་གནས་གསར་བརྗེ་གི་སྐབས་སུ་ལ་ཞེ་པོ་བཀག་བཞག་པ་རེད། དེ་ནས་ཡང་བར་མཚམས་ཅིག་ལ་ཚུར་སླར་གསོ་འདྲ་ཅིག་བྱས་མང་པོ་ཅིག་གིས་ད་སྨན་ཟེར་མི་ཁོ་རང་སྔོན་མ་ག་རེ་ཡོད་ན་དེ་བྱེད་དགོས་གི་ད་ཟེར་མི་ཡ་དེ་ཅིག་ད་དེང་སང་ཡང་ལུས་ལས་ཤོད་ན་ཅིག་ད་དེ་འདྲ་ཅིག་དེ་འདྲ་ལ་སོགས་པ་ཐོག་དེ་བྱེད་དུས་གཅིག་ནས་བ་ཧུ། དབང་ཆེན་གྱི་ཐོག་ནས་སྲོག་ཆགས་ཀྱི་སྨན་དེ་ཚོ་བཏང་ཆོག་རེད་ཆོག་གི་མ་རེད་ཟེར་མི་དེ། སྤྱིར་བཏང་གི་ང་ཚོ་དེ་རྒྱལ་ཁྲིམས་འདྲ་ཅིག་རེད་འདུག་དེ་ནས་ད་མི་གི་ད་སོགས་ལ་སོགས་པ་བཏང་རྒྱུ་དེ་ཚོ་ཡང་དེ་འདྲ་ཅིག་ད་ཚབ་ག་རེ་བཏང་དགོས་འདུག་ཚབ་ག་རེ་བཏང་དགོས་ཟེར་དེའི་ཁ་ལ་ཞིབ་འཇུག་བྱེད་རྒྱུ་རང་རེད། འོ་དེ་འདྲ་བྱས་འགྲོ་དུས་དེ་ནས་བདུད་རྩི་མར་ཁུ་དང་སྤྱིར་བཏང་ལག་ལེན་བྱེད་མཁན་ཉུང་ཉུང་ན་ཅིག་ཆགས་ས་རེད། རེད་དེ་ད་དེ་ལག་ལེན་བྱེད་དུས་ཀུན་གསལ་སྣང་མཛོད་དེ་འབྲི་བའི་གི་སྐབས་སུ་ལ་འདི་སོགས་ལ་དེ་ནས་འགྲེལ་པ་མ་མཛད་རང་མཛད་དེ་འདྲ་བྱས་འོང་འདུག་ཅེས་དེ་རྒྱུ་མཚན་ཅི་རེད་ཟེར་ན་དེའི་ཐད་དེ་ད་ལག་ལེན་བྱེད་ཀྱི་མ་རེད། དེ་ནི་དེ་ན་འབྲི་ཆོག་གི་མ་རེད་ཟེར་ན་དེ་འོང་གི་འདུག་འོ་འདུག་སེ་བྱས་དུས་དེ་ནི་གང་ཐུབ་ཐུབ་འདྲ་ཅིག་གང་ཤེས་ཤེས་འདྲ་ཅིག་དེ་འདྲ་བྲིས་ཡོད། ད་འདི་ད་ལྟ་ང་ཚོ་སྤྱིར་བཏང་སྨན་གྱི་མིང་དང་དེ་ནི་ནད་ཀྱི་མིང་དང་འདི་སོགས་འདྲ་པོ་ཡིན་ན་ད་ལྟ་ང་ཚོ་འདི་སློབ་ཚན་ཁྲིད་ས་ཚང་མ་དེ་དེ་ནི་སྨན་པ་རྐྱང་རྐྱང་དེ་ནི། ལྷག་པར་དུ་ད་ཞིབ་འཇུག་སློབ་མའི་ཆུ་ཚད་ལ་སླེབས་ཚར་བ་རྐྱང་རྐྱང་རེད། དེ་སོགས་ལ་ཅི་ཕྱོགས་ཙམ་ཕྱོགས་ཙམ་ཟེར་ཞེ་པོ་ཅིག་འགྲེལ་བཤད་བྲིས་འདུག་དགོས་པ་མི་འདུག་ད་འདི་འདྲ་པོ་ཡིན་ན་དེ་ནི་སྔ་མ་དེ་དགོན་པ་དང་དེ་སོགས་ཀྱི་ད་སྐུ་ཞབས་དང་དེ་ནི་ཆུང་ཆུང་ནས་རྦད་དེ་དེ་སོགས་ཆོས་ལུགས་ར་སོགས་ཀྱི་སློབ་ཁྲིད་དེ་སོགས་བྱས་ཚར་བ་ཡིན་ན་ལས་སླ་པོ་སླ་པོ་འདྲ་ཅིག་རེད། ད་ང་ཚོ་ད་ལྟ་སློབ་ཆུང་ནས་སློབ་འབྲིང་། སློབ་འབྲིང་ནས་ད་ནི་སློབ་ཆེན་དེ་འདྲ་བྱས་ད་སློབ་ཁང་རྐྱང་རྐྱང་ནང་ནས་འཚར་ལོངས་བྱུང་བ་སོང་ཙང་དེ་སོགས་ཀྱི་སློབ་ཁྲིད་དང་འགྲེལ་བཤད་དེ་ཁྱོན་ནས་མེད་ཚར་དུས། ད་དེ་སོགས་ཀྱི་འགྲེལ་བཤད་དེ་ཅིག་གསལ་པོ་འདྲ་ཅིག་བྲིས་མ་བཞག་ན་མ་འགྲིག་པ་འདྲ་ཅིག་ཆགས་ཡོད། འོ་འདུག་སེ་བྱས་དུས་སྤྱིར་བཏང་ ཁོང་རྣམ་པ་དེ་སྔ་དེ་འདྲ་བཤེས་གཉེན་དེ་ཚོ་དེ་བྱས་དུས་ད་དེ་འདྲའི་ཅིག་འབྲི་ན་གོ་ས་རེད་པས་འགྲིག་ས་རེད་པས་མ་འགྲིག་ས་འདུག་གས་ཟེར་དུས་ད་དེ་འདྲའི་རེད་ཏག་ཏག་རེད་ཤག་གསུང་གི་འདུག་ད་འགྲེལ་པ་དེ་ཚོ་ཞིབ་ཅིང་ཕྲ་བ་འདྲ་ཅིག་དེ་འདྲའི་བྲིས་ཀྱི་ཡོད། དེ་འདི་ཚོ་ད་ཁྱེད་རྣམ་པ་ཞིབ་ཅིང་ཕྲ་བ་བལྟ་དེ་བྱེད་དགོས་ན་གཅིག་ནི་དུས་ཚོད་དགོས་འདུག་དེ་ནི་ད་ལྟ་ད་དགེ་རྒན་ཡིན་ན་འདྲ་སློབ་མ་ཡིན་ན་འདྲ་ཚང་མ་ལ་དེ་ནི་དུས་ཚོད་དེ་ཤིན་ཏུ་དཀོན་པོ་རེད། སློབ་སྦྱོང་བྱེད་རྒྱུ་དེ་མང་པོ་རེད། འོ་དེ་འདྲ་བྱས་དུས་ད་མུ་མཐུད་ནས་དཔེ་ཀློག་རྒྱག་དེ་མུ་མཐུད་ནས་མི་ཤེས་ཏེ་ཡང་སྐོར་བསྐྱར་སྐོར་དེ་འདྲ་བྱས་འདུག་ཡོད་ལེ་མ་རེད་དེ། ད་དེ་སོགས་ལ་ཅིག་ཞིབ་འཇུག་བྱེད་ཉིན་ནི་དེ་འདྲ་ཡིན་ན་ཏོག་ཙམ་ཧ་གོ་ས་ཡོད་བསམ་བསམ་ན་ཅིག་ད་ང་རང་གི་ཤེས་ཚོད་དེ་སོགས་མ་ཤེས་པ་གཞན་ལ་བཀའ་འདྲི་ཞུས། དཔེ་ཆ་ཐམས་ཅད་བཙལ། འོ་དེ་འདྲ་བྱས་བསྡད་པ་ཡིན། དེ་ད་ལྟ་ད་སྟ་གོན་གྱི་དེའི་སྐོར་དེ་བྱས་ད།